ཆོས་གྲོགས་པོ་རྣམ་པ། ད་ང་ཚོ་སྔོན་ནས་དེ་ནས་ཤིང་བཞག་དང་དེ་ཚོ་ལ་རྒྱུས་ལོན་བྱས་ཚར་དུས། ཡང་ང་ཚོ་གི་ཡུས་ཧྲུའུ་གི་གྲོགས་པོ་ཁ་ཤས་ཤིག་ད་རྒྱ་ནག་ཁྲིན་ཏུའུ་ལ་ད་ཧ་ཅང་གི་ངོ་མཚར་ལྡན་པའི་གི་དེ་ནས་རིག་གནས་ཀྱི་ཐོན་རྫས་མང་པོ་ཅིག་ཁུར་འདུག་ད་ང་ཚོ་མཉམ་དུ་ཅི་འདྲ་ཅིག་འདུག་ཅིག་ལྟད་མོ་ལྟ་འགྲོ། ཁྱེད་ཚོ་གི་འདི་དཔེ་ཡག་པོ་ཅིག་འདུག་འདི་མཐོང་སོང་། འདི་རྨོག་རེད་གི་ལེ། ཨ་རེད། རྨོག་རེད། གེ་སར་གི་རྨོག་གེ་སར་གི་རྨོག་ཨ་རེད། ང་ཚོ་བཟོ་གྲྭ་ནང་ནས་ཁོ་དོ་བཟོ་ཚར་བའི་བཟོ་བཞག་གི་རེད། ཨོ། བཟོ་གྲྭ་གི་བཟོ་ཡག་ཟེར་ལེ། རེད་རེད། ང་ཚོ་ཨོ་ལགས་སོ། ཨོ་ཡ་ཨོ་ཡ། དེ་ནས་འདི་ལ་རྨོག་འདི་ལ་ད་ཅི་འདྲ་བཤད་རྒྱུ་ཡོད་རེད། ཁྱོད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་བཟོ་རོགས། རྨོག་རེད་ལ། ད་ཁྱེད་ཚོ་གི་ན་མ་གཞི་ཁོ་ལྕགས་རེད། དེ་ནས་ཨེ་རེད། རི་མོ་པ་ཏྲ་ཟེར་གི་ཁོ་ལྕགས་བཞུགས་ནས་རྒྱག་རྒྱུ་ལ། དེའི་སྟེང་ན་ལྕགས་སེར་བའི་སེར་རྒྱབ་རྒྱུ་ལ་རེད། དེ་ཨེ་རེད། ད་རྨོག་རེད། ཁོ་གསེར་རྨོག་བཟོ་རེད། ད་སྔ་མ་ཁྱེད་ཚོ་གི་ན་བོད་སྲོང་བཙན་གི་དུས་ལ་དེ་ནས་ཁྲབ་རྨོག་གོ་ཁྲབ་བཟོ་རྒྱུ་དེ་དར་སྲོལ་ཆེན་པོ་བས་ལེ། ད་དེའི་དུས་ལ་བཟོ་བཞག་ལེ་གི་ད་བོད་གི་ཅ་ལག་ཡག་ཤོས་ཅིག་རེད། ཨོ་ལགས་སོ། དེ་ནས་དེ་ཁོ་ ཐོག་གི་རི་མོ་དེ་ཚོ་ཡང་འབྲུག་རི་མོ་ཨ་རེད། ཨ་རེད། འབྲུག་རེད། འབྲུག་ཁ་སྤྲོད། ཨ་རེད། གཉིས་འབྲུག་ཁ་སྤྲོད་རེད། འབྲུག་ཁ་སྤྲོད་རེད། དེ་ནས་ཨ་རེད། པ་ཏྲ། རེད་རེད་རེད། དེ་ནས་རི་མོ་པ་ཏྲ་ཨ་རེད། པ་ཏྲ་ལྷ་ལན་གྱི་པ་ཏྲ་ཁ་སྤྲོད། ཨོ་ཡ་ཨོ་ཡ། འདི་འདྲ་ཡིན་ན་ཕྱིར། ཨ་རེད། རྨོག་དཀར་གི་འདབ་ར་བཟོ་ད་ཨ་རེད་རེད། འདབ་ར། ཨོ། ཁྲབ་དཀར་གི་རྒྱུན་ཐང་དེ་རྨོག་དཀར་གི་འདབ་ར་ཕབ་བཟོ་རེད། ཨ་རེད་ཨ་རེད། རྨོག་ཁོག་གི་ཁ་བཟོ་དགོས་ན་འདབ་ར་རེད། ཨ་རེད། ཉིན་ཐོང་སྒྲོང་གི་ནང་ན་རྨོག་དཀར་གི་འདབ་ར་ཕབ་བཟོ། རྨོག་གི་འདབ་ར་བཟོ་ད་ཨ་རེད་ལ་བཟོ་ལེ། དེ་ཁྲ་བོ་རེད། ནང་བཞིན་པའི་ལས་བཞག་ལེ། ཁྲབ་དཀར་བཟོ། ཨོ་ལགས་སོ་ལགས་སོ། ཡག་པོ་འདུག་འདི་ཆི་རེད་དེ་ནི། ཨ་རེད། འདྲ་བའི་སྒོ་ན་སྟ་རེ་བཟོ་རེད། ང་ཚོ་དགྲ་ལྷ་གོང་ཚང་ནག་གི་ནང་ནས་རོ་སྣེ་ཧ་ཙེག་རེད། སྟ་རེ། སྟ་རེ་བཟོ་རེད། དེ་ནས་ཉིན་ཐོང་སྔ་མ་གི་མ་ལ་རོ། ད་ག་ལ་ད་བོད་ན་དགྲ་ལྷ་གོང་ཚང་ནག་གི་བཟོ་ཁྲབ་རྨོག་ད་ཨ་རེད། འདྲ་ཆབ་ཚོང་སྒོར་ནང་དེ་སྟ་རེ་བཟོ་ལེ། ཨ་རེད་ལ། ཨོ་རེད་རེད། ཨོ་རེད། དེ་དགྲ་སྟ་བཟོ་དེ་རེད། ཨོ་ལགས་སོ། སྟ་རེ་ཟླ་བ་ཁ་ཆེ་བཟོ་ཧོ་ལན་གི་དུས་ལ་དེ་བཟོ་རེད་ཨ། ད་དེ་ཨ་རེད་རེད། ཨོ་ལགས་སོ། དེ་ཨེ་ལ་རི་མོ་དེ་གི་དངུལ། དེ་གི་རི་མོ་རྙིང་པ་བས་ནས་བཟོ་བཞག་ལེ་རེད། ཨོ་རེད་རེད་རེད། ཨོ་ལགས་སོ་ཡ། དེ་ནས་འདི་གྲི་དེ་ཕར་བཏང་དུས་ཆེན་པོ་དྲང་འདུག་ཨ་རེད་ལ། ད་དགྲ་སྟ་བཟོ་ལེ་རེད། དགྲ་སྟ། ཨོ། དགྲ་སྟ་བཟོ་རེད། ད་ཁྱེད་ཚོ་གི་ལྷ་གི་ས་ཆ་ཟིན་ལེ་འདྲ་རེད། ཨོ་ལགས་སོ། དེ་ནས་ཨེ་རེད། གྲི་ཨེ་རེད། ད་ངེད་ཚོ་ཁམས་པ་གི་རིག་གནས་ནང་ནས་ཁམས་གྲི་གསེར་ཤན་མ་བཟོ་ནི་ད། ཁམས་གྲི་གསེར་ཤན་མ། གསེར་ཤན་མ་ཨ་རེད། ཁོ་སི་སྒྲོང་ཤོག་ལྷན་ཐོག་གདོང་གི་ཁམས་གྲི་གསེར་ཤན་མ་བཟོ་ད་ཨ་རེད་ལ་བཟོ་ལེ། དེ་འདྲ་རིང་པོ་ཅིག་གི་གྲི། གྲི་རིང་པོ་རེད་ལེ། ཨ་རེད། སྔ་མ་ངེད་ཚོ་བོད་ཀྱི་ཁོ་ཆོ་ཚོ་གི་ནང་གསོ་བ་རིག་པ་གི་གསོ་རིག་གི། སྨན་བཅོས་བཟོ་བྱེད། སྨན་བཅོས་བཟོ་བྱེད། གཤག་བཅོས་བྱེད་བྱེད། ཚོགས་བཙུགས་བྱེད། ཁྱེད་ཚོ་གི་ཁྲག་གཏར་བྱེད། ད་ཆ་ཚང་དེ་མགོ་མཐའ་ལ་ན་བ་ལེ་རེད། འདི་འདྲ་ཡིན་ན། འདི་འདྲ་ན་ཡོབ། ཡོབ། ཡོབ་ནང་ནས་ཨེ་རེད། རྒྱ་ཡོབ་རེད། རྒྱ་ཡོབ་ནང་ནས་རོ་རྒྱལ་མོ་གི་ཡོབ། རྒྱ་ནག་རྒྱལ་མོ་གི། ད་རྒྱལ་མོ་གི་ཡོབ་ཟེར་ག་འདྲ་དེ་ལ་ཁྱེད་ཚོ་གི་ནི་རེ་ཆུ་རེ་བྲག་རེ་མེ་ལེ། ཡོབ་རེད། ད་རེད་ཡོབ། ཨོ་ལགས་སོ། ཨོ་ཡ། ཡོབ་བཟོ་རེད། ད་གསེར་ཡོབ། འདི་མེ་ཆ། ཨ་རེ་མེ་ཆ་བཟོ་རེད། ད་ངེད་ཚོ་ཁམས་པ་གི་འདི་ན་བོད་གི་ད་ལྟ་རྒྱ་རུ་རྒྱན་ཆ་རེད། ད་རྒྱ་མེ་ཆ་སྔ་མ་གི་རྙིང་པ་གི་བཟོ་ལྟ་བའི་བཟོ་བཞག་རེད། འདྲ་རེད། ཨོ་རེད། ཨོ་ཡ། དེ་ནས་འདི། དེ་ནས་ཨ་རེ་མེ་ལོང་བཟོ་རེད། ད་ཁྱེད་ཚོ་གི་ཁྲབ་དགྲ་ལྷ་གོང་ཚང་ནག་གི་ནི་ཨ་ན་ལྟ་རྒྱུ་རེད། ཁྲབ་གང་དེ་བས་ཨ་ན་ལྟ་རྒྱུ། ཨོ་རྨོག་དང་མཉམ་དུ། རྨོག་དང་མཉམ་དུ་ད་རུང་ཁྲབ་བོ་ལེ་རེད། ཁྲབ་དེ་རིང་ན་ཁ་མེད་ཁྲབ་བོ་ལེ་རེད། དེ་ཨེ་མཉམ་དུ། རེད། དགྲ་ལྷ་གོང་ཚང་ནག་གི་མདའ་གཞུ་རྟ་གདོང་གཟིག་ཤུབས་ཆ་ཚང་དེ་ངེད་ཚོ་གི་བཟོ་གྲྭ་གི་བཟོ་ལེ་རེད། ཨོ་ཨོ་རེད་རེད། ལགས་སོ་ལགས་སོ། འདི་སྒ་དེ། ཨ་རེ་སྒ་འདྲ་ན་ད་ཉིན་སྟོང་སྒ་བཟོ་དེ་ཨེ་རུ་འབྲོང་གི་འདུག་མོ་ལེ་རེད། འབྲོང་གི་མ། འབྲོང་གི་མ་རེད། འདྲ་ན་རྒྱང་ཁྲི་བཟོ་ལེ། བཙོང་ཁྲི་བཟོ་ལེ། སུག་པོ་གི་བཟོ་ལེ། ད་ཨ་རེ་སྒ་གི་ཚུགས་ཀ་རེད། སུག་པོ་སྒ་ཚུགས་ཀ་བཟོ་བཞག་རེད། ད་ཨ་རེ་ཁོ། འདི་ཚོ་འདི་ཡང་ཁྱེད་ཚོ་གི་བཟོ་ས་རེད། ཨ་རེ་ངེད་ཚོ་གི་བཟོ་བཞག་རེད། ད་ལྕགས་སྲེག་ཅན་སྒ་ཁོ་འབྲོང་གི་འདུག་མོ། འབྲོང་གི་མ་བཟོ་རེད། ད་སྒ་ཡི་ནང་ནས་རིན་ཐང་འདྲ་ཨང་དང་པོ་རེད། ཨོ་རེད། ཨོ་ག་ནོ་རེད་རྙིང་པ། ཨོ་ལགས་སོ། ཡ་ཐུགས་རྗེ་ཆེ།